Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་འདིའི་གནས་ཚུལ་ཕྱོགས་བསྡུས་ཞེས་པའི་ལས་རིམ་འདི་སྙན་སྒྲོན་ཞུ་རྒྱུའི་ཐོག་མར། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། རྒྱལ་སྤྱིའི་སྒྲིག་འཛུགས་དང་བོད་མིའི་སྒྲིག་འཛུགས་དང་ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བོད་རིགས་ཚོགས་པ་ཁག་གིས་ཨ་མི་རི་ཀའི་གྲོས་ཚོགས་སུ་ཨ་མི་རི་ཀའི་གཞུང་མང་གཉིས་ཀར་བོད་དོན་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་ཚོགས་ཡོད་པའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པའི་གནས་ཚུལ་དང་། ཏུར་ཀི་གཞུང་གིས་རྒྱ་ནག་གི་ཤིན་ཅང་ཞིང་ཆེན་གྱི་ནང་ལ་ཡུ་གུར་ཁ་ཆེ་མི་རིགས་ས་ཡ་བརྒལ་བ་ཞིག་བཀག་ཉར་གྱི་བཙོན་ར་དེ་དག་སྒོ་བརྒྱབ་དགོས་པའི་རེ་སྐུལ་གནང་ཡོད་པའི་གནས་ཚུལ་སོགས་ཞུས་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཁ་སང་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཨ་མི་རི་ཀའི་གྲོས་ཚོགས་ཁང་གི་ནང་ལ་ཨ་མི་རི་ཀའི་བོད་དོན་སྐུ་ཚབ་དོན་གཅོད་ལས་ཁུངས་དང་ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་རྒྱལ་ས་མངའ་ཁུལ་གྱི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཐུན་མོང་གིས་ཨ་མི་རི་ཀའི་གཞུང་མང་གཉིས་ཀར་བོད་དང་བོད་མིར་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་ཚོགས་པ་འདིའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གསུང་འཕྲིན་སྩལ་བ་དང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་དང་། གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇིམ་མེག་གོ་ཝན་དང་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་སློབ་གནང་བའི་གནས་ཚུལ་ཞིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་དབྱངས་འཛོམས་ལགས་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ནང་ཨ་མི་རི་ཀའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་དེ་ཚོགས་སོང་། མཛད་སྒོ་དེའི་ཐོག་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་དབུས་པའི་གྲོས་ཚོགས་འཐུས་མི་མང་པོ་ཞིག་ཕེབས་སོང་ལ། བོད་མིའི་ངོས་ཕྱོགས་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་གཙོས་པ། དེ་ག་ནང་བཞིན་བྱང་ཨ་མི་རི་ཀའི་སྤྱི་འཐུས་རྣམ་པ་གཉིས་སོགས་སྐུ་མགྲོན་མང་པོ་ཞིག་ཕེབས་འདུག། མཛད་སྒོ་དེའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྙན་པར་བརྒྱུད་དམིགས་བསལ་གསུང་འཕྲིན་བསྩལ་བའི་ནང་། བོད་དོན་ལ་རོགས་པ་གནང་མཁན་ཚོའི་བཀའ་དྲིན་ལ་ཡི་རངས་མཛད་འདུག། དངོས་གནས་ཅིག་ད་བོད་པ་ལ་ཤ་ཚའི་ཐོག་ནས་རྒྱབ་སྐྱོར་གནང་མཁན་དེ་གའི་བཀའ་དྲིན་ནམ་ཡང་བརྗེད་ཀྱི་མ་རེད། ས་དེ་འདྲ་ཡིན་དུས་ཨ་ནི་དེ་རིང་གོ་སྐབས་དེ་ཁྱེད་རང་ཚོས་ཨ་མི་རི་ཀ་ལ་ཡ་བཀའ་དྲིན་རྗེས་སུ་དྲན་པའི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དེ་ག་ཚོད་རེད། ཨ་ནི་ང་རས་བ་ད་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། གྲོས་ཚོགས་ཀྱི་མཛད་སྒོ་དེའི་སྟེང་ལ་ཨ་རིའི་གྲོས་ཚོགས་འཐུས་མི་བཅུ་གྲངས་ཤིག་ཕེབས་པ་མ་ཟད་གཏམ་བཤད་གནང་སོང་ལ། གཙོ་བོ་ནི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཨ་རིའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཆེད་ལྕམ་ནེན་སི་པེ་ལོ་སིའི་ཕྱག་ཏུ་མཚོན་དོན་ཆོས་ཀྱི་འཁོར་ལོ་དེ་ཕུལ་སོང་། གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་ཡིས་ཉེ་ཆར་ཨ་རིའི་གྲོས་ཚོགས་ནང་བོད་ནང་ཕར་འགྲོ་ཚུར་འོང་འདྲ་མཉམ་གྱི་ཁྲིམས་གཏན་འབེབས་བྱུང་བ་ནི་གྲུབ་འབྲས་གལ་ཆེན་ཞིག་བརྩི་བཞིན་ཡོད་གསུངས་པ་མ་ཟད། དེ་རིང་འདིར་ཨ་མི་རི་ཀར་ཐུགས་རྗེ་ཆེ་ཞུ་བཞིན་ཡོད། ངོས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་ལ་ཐུགས་རྗེ་ཆེ་ཞུ་བཞིན་ཡོད་ཅེས་གསུངས་སོང་། Thank you, America. We say thank you to His Holiness the Dalai Lama, to the people of Tibet, to the people in Dharamsala, and to the Tibetans in diaspora who are so much, are working so hard to སྲིད་སྐྱོང་བློ་བཟང་སེང་གེ་མཆོག་གྲོས་ཚོགས་ཀྱི་མཛད་སྒོ་དེའི་ཆེད་དུ་ལྷོ་ཨ་ཧྥེ་རི་ཀའི་གཞུང་འབྲེལ་ཕྱོགས་བསྐྱོད་གྲུབ་མཚམས་སུ་ཕེབས་འདུག། ཡག་པོ་བྱུང་སོང་། གང་ཡིན་ཟེར་ན་གཞི་རྩའི་ང་ཚོ་ད་འཛམ་གླིང་ཡོངས་ནང་ལ་རྒྱལ་ཁབ་ནང་ག་བ་ཡིན་ནའི་ཡང་བོད་པ་ཡོད་ས་ཚང་མ་ལ་གཞུང་མང་གཉིས་ཐུགས་རྗེ་ཆེ་ཆེ་ཞུ་ཡས། ཨ་ནི་ང་ཚོ་འདི་རྒྱ་གར་རྡ་རམ་ས་ལ་ནས་རྒྱ་གར་གཞུང་མང་གཉིས་ཐུགས་རྗེ་ཆེ་ཆེ་འགོ་བཙུགས་པ་རེད། དེ་ནས་ད་ཁེ་ན་ཌ་ཨོ་སི་ཀྲེ་ལི་ཡ་བྱས་བྱས་ལུང་པ་མང་པོ་ཞིག་ནང་ལ། ཨ་ནི་མཐའ་མ་འདི་ད་ཨ་རི་ཆགས་ཡོང་གི་ཡོད་རེད། ད་ལན་དེ་གྲོས་ཚོགས་འཐུས་མི་10་12་ཀྱིས་ཨ་ནི་གསུང་བཤད་གནང་མཁན་རང་ཕེབས་སོང་བ། ཨ་ནི་དེ་མིན་པའི་ཨ་ནི་སྐུ་ཚབ་བྱས། ཨ་ནི་ཕོ་བྲང་དཀར་པོ་ཕྱི་སྲིད་ལས་ཁུངས་གཞུང་ནང་ནས་ལས་བྱེད་མང་པོ་ཞེ་པོ་ཅིག་ཕེབས་ཤག། འདི་ཡོང་དུས་སྒང་ལ་ང་ཚོ་གཅིག་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡས་ཀྱི་འབད་བརྩོན་བྱས་པ་ནང་བཞིན་མཛད་སྒོ་འདི་ཨ་ནི་ཁ་སོ་བོ་རེད། གྲ་རྒྱས་པོ་ཟེར་དགོས་རེད་པ། ད་ང་ཆབ་སྲིད་ཐོག་ནས་རེད། ད་ཡག་པོ་ཞེ་དྲག་བྱུང་སོང་། གཙོ་ཆེ་ཤོས་ད་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་གཞི་རྩའི་ད་གོང་ས་མཆོག་ལ་བརྩི་བཀུར་གནང་མཁན། ང་ཚོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་རེད་དེ། ད་ལྟ་དཔེ་ཁོ་ར་མཛད་བྲེལ་ཆེ་ཤོས་ཆགས་བསྡད་མཁན་ཆགས་བསྡད་ཡོད་རེད་པ། འདི་ཡོང་དུས་སྒང་ལ་ནི་ཁོང་རང་དངོས་སུ་དེ་ཕེབས་ཡ་འདི་ནི་ཡང་མཛད་སྒོ་གཟི་བརྗིད་ལྡན་པ་ཆགས་སོང་ཞེས་ཞུ་ཡིན་ལགས། མཛད་སྒོའི་སྟེང་བྱང་ཨ་མི་རི་ཀའི་བོད་མི་མང་སྤྱི་འཐུས་པད་མ་ཕྱག་མཛོད་ཚང་ལགས་དང་སྤྱི་འཐུས་ཚེ་དབང་རིག་འཛིན་ལགས་ནས་ཨ་རིའི་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུ་མཚོན་གཏམ་བཤད་གནང་སོང་། ཨ་རི་ཞེས་བྱས་ལབ་པའི་སྐབས་ལ་རྒྱལ་སྤྱིའི་ནང་ལོགས་ལ་ཡ་མིག་དཔེ་ལྟ་ས་གི་འགོ་ཁྲིད་ཅིག་ཆགས་བསྡད་ཡོད་རེད། དེ་དུས་སྐབས་ལ་ཡ་ཨ་རིའི་གཞུང་གི་ངོས་ནས་བོད་དོན་ཐོག་ལ་ཡ་སྲིད་བྱུས་ག་འདྲས་ཅིག་ཟིན་པ་ཡིན་ནའི་ད་ག་ནང་བཞིན་གྱི་རྒྱལ་ཁབ་གཞན་པ་ཚོས་ཀྱི་འདི་ལ་ཡ་མིག་དཔེ་བླངས་བྱས་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱེད་ཀྱི་རང་བཞིན་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་འདི་གནད་འགག་ཆེན་པོ་འདུག་ཟེར་བྱས་ངས་ད་གིན་ད་ལྟ་གཏམ་བཤད་ནང་ཞུས་པ་ནང་བཞིན་གྱི་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད་ཞེས་ཞུ་བ་ཡིན། ཨ་རིའི་མངའ་སྡེ་མེ་ས་ཆུ་སེ་ཊི་སི་དང་ནིའུ་ཡོག་ནིའུ་ཇར་སི། ཝར་མོན་ཊ། ཝ་ཤིང་ཊོན་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་སོགས་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ས་གནས་གང་ས་ནས་ཕེབས་འདུག། ང་རང་སེམས་ནང་ལ་ཧ་ལས་པའི་ཅིག་སེམས་ནང་ཚོར་བ་ཤུགས་ཆེ་སླེབས་ཀྱི་འདུག། ག་རེ་ཟེར་ན། མུ་མཐུད་བྱས་ང་ཚོ་ང་ཙམ་མ་ཡིན་པའི་ད་རེས་ཀྱི་བརྙན་འཕྲིན་འདི་བརྒྱུད་བྱས་ཀྱི་ ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཚོས་བཀའ་སློབ་གནང་བའི་ནང་ལ་གཞིས་ལུས་རྒྱ་ཆེའི་མི་མང་གི་སེམས་ནང་ལ་ཡ་དངོས་གནས་དྲང་གནས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོས་གསུངས་ནང་བཞིན་བྱས་བྱས་ལོ་མང་པོའི་རིང་ལ་ཨ་རིའི་ནང་ལོགས་ནས་ཅིག་ཨ་རིའི་གཞུང་གིས་ཨ་ནི་པའི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་སྔ་ཕྱི་གནང་བ་འདིའི་ཐོག་ནས་བོད་མི་མང་ལ་ཨ་ནི་པའི་སེམས་ཤུགས་འཕར་མ་ཞིག་སྐྱེས་སོང་བསམ་གྱི་འདུག་ལགས། མཛད་སྒོ་དེའི་ཐོག་ལ་གྲོས་ཚོགས་ཀྱི་འཐུས་མི་ཞིག་གིས་༸གོང་ས་མཆོག་2019ལོར་ཨ་མི་རི་ཀར་ཆིབས་བསྒྱུར་གནང་རྒྱུའི་གསོལ་འདེབས་ཤིག་ཡང་ཞུས་སོང་། ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ནས་ཨ་རིའི་རླུང་འཕྲིན་ཁང་གི་སི་ན་ཡ་ཚོ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་ཕོ་བྲང་དུ་རྒྱ་གར་གྱི་ལྟ་གྲུབ་དང་ལུས་སེམས་བདེ་ཐང་གི་སྐོར་ལ་མཁས་དབང་སྐད་གྲགས་ཅན་དི་པག་ཅོ་པྲ་དང་ཁོང་གི་བསྟི་གནས་ཁང་འདིའི་ཚོགས་མི་ཁག་ཅིག་ལ་མཇལ་ཁ་དང་དེ་ནང་བཞིན་འཛམ་གླིང་གི་ཞི་བདེ་དང་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་སྐོར་ལ་བཀའ་སློབ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། དེ་རིང་སྤྱི་ཟླ་2པའི་ཚེས་11ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་ལུས་སེམས་བདེ་ཐང་དང་འབྲེལ་བའི་སློབ་གསོ་སྐྱོན་མཁན་ཆེས་སྙན་གྲགས་ལྡན་པའི་སྨན་པ་དི་པག་ཅོ་པྲ་ལགས་དང་ཁོང་གི་བསྟི་གནས་ཁང་ཅོ་པྲ་སེན་ཊར་ཡི་ཚོགས་མི་40ལྷག་དང་ལྷན་དུ་རྒྱལ་བའི་ཕོ་བྲང་ནང་མཇལ་འཕྲད་ཀྱིས། འཛམ་གླིང་ནང་ཞི་བདེ་བསྐྲུན་ཐབས་ཆེད་བྱམས་པ་དང་འཚེ་བ་མེད་པའི་ལྟ་གྲུབ་གོང་འཕེལ་གཏོང་ཕྱོགས་ཐད་བཀའ་བསྡུར་གནང་སོང་བས། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། Today's world, in spite highly development, དེང་སྐབས་འཛམ་གླིང་ནང་ཕྱིའི་དངོས་པོ་ཡར་རྒྱས་ཤུགས་ཆེ་ཕྱིན་ཡོད་ཀྱང་། སྤྱི་ཚོགས་ནང་མིའི་སེམས་ཁམས་ལ་དཀའ་ངལ་དང་བདེ་སྐྱིད་མེད་པའི་གནས་སྟངས་ཡང་ཤུགས་ཆེ་རུ་འགྲོ་བཞིན་ཡོད་པའི་དུས་དེར། འགྲོ་བ་མི་ཐམས་ཅད་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་གཅིག་མཚུངས་ཡིན་སྟབས། ཕན་ཚུན་དབྱེ་བ་ཕྱེ་མཁན་གྱི་རིགས་རུས་དང་། རྒྱལ་མཚམས། ཆོས་ལུགས་སོགས་ཀྱི་དབྱེ་མཚམས་རྣམས་ལ་གལ་གནད་དེ་ཙམ་མ་བརྩི་བར། ཚང་མ་འགྲོ་བ་མི་གཅིག་གྱུར་ཡིན་པའི་འདུ་ཤེས་འཛིན་རྒྱུ་དེ་ཧ་ཅང་གལ་ཆེ་ཡིན་པའི་ལམ་སྟོན་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་དང་ཆོས་ལུགས་ཕན་ཚུན་དབར་མཐུན་སྒྲིལ་གོང་འཕེལ་ཡོང་ཐབས་སོགས་སྐུ་ཚེ་ཧྲིལ་པོའི་ཐུགས་བསྐྱེད་དམ་བཅར་དམ་འཛིན་གྱི་ཕྱག་ལས་གནང་བཞིན་ཡོད་པ་དག་རིམ་པས་ངོ་སྤྲོད་གནང་སོང་། སྐབས་དེར་སྐུ་ཞབས་དི་པག་ཅོ་པྲ་ལགས་ཀྱིས། Being warm here and having empathy. སྤྱིར་འཛམ་གླིང་ནང་གི་ནད་རིགས་5%ཙམ་ཇིན་ནམ་རིགས་རྒྱུན་ས་བོན་ལ་བརྟེན་ནས་ཡིན་པས་མ་གཏོགས། གཞན་95%ཙམ་ཞིག་ལུས་པོའི་ནང་གཉན་ཚད་ལས་རྐྱེན་ནས་འབྱུང་བཞིན་ཡོད་པ་དང་། དེ་དག་མང་ཆེ་བ་ལུས་པོའི་འབྱུང་བ་འཁྲུགས་པར་ཐུག་ཡོད་དུས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་སྒོམ་སྒྲུབ་སོགས་ལ་ཕན་རླབས་ཆེན་པོ་ཡོད་ཚུལ་སོགས་ཞུ་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། This ancient Indian sort of tradition, Indian thought. བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་བྱམས་པ་དང་འཚེ་བ་མེད་པའི་དགོངས་པ་དག་གནའ་བོའི་རྒྱ་གར་གྱི་རིག་གཞུང་དང་སློབ་གཉེར་ནང་ཡོད་པ་ཤ་སྟག་ཡིན་པ་དང་། རྒྱ་གར་ལ་གནའ་བོའི་རིག་གཞུང་ཕྱུག་པོ་དག་དང་དེང་དུས་ཀྱི་ཤེས་ཡོན་གཉིས་ཟུང་དུ་འབྲེལ་ནས་འཛམ་གླིང་སྤྱི་ལ་ཞབས་འདེགས་སྒྲུབ་རྒྱུའི་རླབས་ཆེན་གྱི་ནུས་པ་ཡོད་སྟབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེང་སྐབས་རྒྱ་གར་ནང་གི་གཞོན་སྐྱེས་ཚོར་ཆོས་ལུགས་ལ་མ་བརྟེན་པར་གནའ་བོའི་རིག་གཞུང་དག་ལ་དོ་སྣང་མང་ཙམ་ཡོང་རྒྱུར་འབད་བརྩོན་ཤུགས་ཆེ་གནང་བཞིན་ཡོད་པ་དེ་ཡང་ཐུགས་བསྐྱེད་དམ་བཅའ་གསར་པ་ཞིག་ཡིན་སྐོར་ཡང་ཞིབ་ཕྲ་བཀའ་འགྲེལ་གནང་སོང་། དེ་རིང་ཕོ་བྲང་དུ་བཅར་མཁན་ཁྲོད་མི་རིགས་སྣ་ཚོགས་འདུག་ལ། ཁོང་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོར་སོ་སོའི་ཆོས་ལུགས་འདེམས་ཕྱོགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་དབུ་ཁྲིད་སུར་ཡིད་སྨོན་གནང་གི་ཡོད་སྐོར་སོགས་བཀའ་འདྲི་སྣ་ཚོགས་ཤིག་ཕུལ་སོང་བས། མགོན་པོ་གང་ཉིད་ནས་རྒྱ་ནག་ནང་བོད་མིར་སྡང་ཟུག་ཆེ་བའི་དམག་མི་དེ་དག་སྐྱིད་སྡུག་ནས་གདུག་རྩུབ་ཆེན་པོ་མིན་པར། འགྲོ་བ་མིའི་གཞི་རྩའི་རང་གཤིས་བྱམས་པ་ལྡན་པ་ཞིག་ཡིན་ཀྱང་སློབ་གསོ་ནོར་བའི་རྐྱེན་གྱིས་དེ་འདྲ་ཆགས་ཡོད་པ། དེ་བཞིན་ཤེས་ཡོན་གནས་ཚད་ཧ་ཅང་མཐོ་བའི་ཚན་རིག་པ་ཁག་ཅིག་གིས་རྡུལ་ཕྲན་མཚོན་ཆ་བཟོས་པའི་རྐྱེན་གྱིས། དུས་རབས་20པའི་ནང་མི་ས་ཡ་མང་པོའི་ཚེ་སྲོག་ཤོར་ཡོད་པ་དག་རིམ་པས་ངོ་སྤྲོད་གནང་བའི་རྗེས། In 2 years, 3 years, the world should be free. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21པ་དེ་གྲོས་མོལ་གྱི་དུས་རབས་ཤིག་ཡོང་རྒྱུར་ཞལ་ནས་གསུང་རྒྱུ་གཅིག་པུ་མིན་པར། དངོས་སུ་འགྱུར་ལྡོག་ཐད་ཐུགས་ཁུར་ཆེན་པོ་ཡོད་པའི་གང་ཟག་ཁག་ཅིག་དང་ལྷན་དུ། དུས་ཚོད་ངེས་ཅན་ཞིག་གི་ནང་འཛམ་གླིང་ནས་རྡུལ་ཕྲན་མཚོན་ཆ་རྩ་མེད་བཟོ་རྒྱུར་འབད་བརྩོན་གནང་བཞིན་ཡོད་པ་མ་ཟད། འདི་ལྟ་བུའི་གནས་སྟངས་ཤིག་ཡོང་བར་གཞི་རིམ་མང་ཚོགས་ཁྲོད་ནས་ཀྱང་གཞི་རྒྱ་ཆེ་བའི་ལས་འགུལ་དགོས་སྐོར་ཡང་གསུངས་གནང་སོང་། And Obama also like that. Wonderful. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ད་ལྟའི་ཆར་དགུང་གྲངས་84ལ་ཕེབས་ཟིན་ཡོད་སྟབས། ལོ་10ཙམ་ད་དུང་ཤུགས་སྐྱོན་ཐུབ་རྒྱུའི་ནུས་པ་ཡོད་ཡུན་རིང་གང་ཡོང་གནང་རྒྱུའི་ཞལ་བཞེས་གནང་སོང་ལ། དེ་རྗེས་དགུང་གྲངས་94ཙམ་ཕེབས་སྐབས་དེ་ཙམ་གནང་ཐུབ་ཐབས་མེད་དུས། དེ་སྔོན་རྒྱ་གར་རྒྱལ་ས་ལྡི་ལིར་ཨ་རིའི་སྲིད་འཛིན་ཟུར་པ་ནོ་བེལ་ཞི་བདེའི་དེད་དཔོན་སྐུ་ཞབས་ཨོ་བྷ་མ་ལྷན་དུ་མཇལ་ནས། སྐུ་ཉིད་དགུང་ལོའི་བབ་ཀྱི་ཆ་ནས་གཞོན་པ་ཡིན་དུས་དེ་འདྲའི་ཐུགས་འགན་རྣམས་བཞེས་རྒྱུར་སྐུལ་འདེད་གནང་ཡོད་པ་དག་གསུངས་སོང་ལ། མགོན་པོ་གང་ཉིད་ནས་ཁོང་ལ་དམིགས་བསལ་ཐུགས་རེ་བཅངས་བཞིན་ཡོད་སྐོར་ཡང་གསུངས་གནང་སོང་། ཕྱག་ཚོད་1ལྷག་གི་བགྲོ་གླེང་གྲུབ་ནས་ཚོགས་བཅར་བ་རྣམས་ཕོ་བྲང་ནས་ཕྱིར་ཕེབས་སྐབས་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་མིག་གི་སྨན་པ་ཡིན་པའི་ལྕམ་ཝེ་རོ་ནི་ཀ་ལགས་མཇལ་ནས་བཀའ་འདྲི་ཞུས་དུས། I just filled with just gratitude. ང་གོང་ས་མཆོག་དངོས་སུ་མཇལ་རྒྱུ་བྱུང་བ་དེས་སེམས་ནང་དགའ་བ་དཔག་མེད་སྦྱིན་བྱུང་། ང་ཚོས་དུས་རྟག་ཏུ་སོ་སོའི་རེ་བ་བཅངས་ནས་མངོན་འདོད་བྱ་སའི་ཡང་རྩེ་དང་མཚོན་དོན་རྣམས་གོང་ས་མཆོག་གིས་མཚོན་གྱི་ཡོད་དུས། ཁོང་དངོས་སུ་མཇལ་རྒྱུ་བྱུང་བ་དེ་བསམ་ཡུལ་ལས་འདས་པ་ལྟ་བུ་བྱུང་སོང་ལ། ང་ད་དུང་ཚོར་ཤུགས་ཆེན་པོ་བྱས་ནས་བསྡད་འདུག་ཅེས་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཉེ་ཆར་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་བོད་རྒྱལ་ལོ་2146་ས་ཕག་ལོའི་གནམ་ལོ་གསར་ཚེས་ཀྱི་དགའ་སྟོན་རྟེན་འབྲེལ་མཛད་སྒོ་ཞིག་ཚོགས་ཡོད་པ་དེའི་ཐོག་ལ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་འབྲེལ་ཡོད་གཞུང་འབྲེལ་མི་སྣ་ཁག་དང་བོད་ཀྱི་སྐུ་ཚབ་དོན་གཅོད་མི་སྣ་གཙོས་པས་གསུང་བཤད་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་དབྱངས་འཛོམས་ལགས་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། སྐུ་མགྲོན་རྣམ་པར་ཕྱི་སྲིད་ལྷན་ཁང་དུ་བོད་ཀྱི་ལོ་གསར་གྱི་གཟབ་མཆོར་ལེགས་པར་སྤྲས་པའི་འཛུམ་མདངས་ཅན་གྱི་བོད་པའི་བུད་མེད་ཚོས་གྲོ་སོ་ཕྱེ་མར་བཀྱགས་ཏེ་བསུ་བ་ཞུས་སོང་། བོད་ཀྱི་རོལ་དབྱངས་དང་གླུ་གཞས་ཐད་ཀར་བཏང་པའི་ཁོར་ཡུག་གི་ནང་། སྐུ་མགྲོན་རྣམ་པར་ཁ་ཟས་དང་འབྲས་སིལ། ཆང་། བོད་ཇ་སོགས་བཀྱགས་སོང་། ཨ་རིའི་གཞུང་གི་ལས་བྱེད་པ་དང་ཉམས་ཞིབ་པ་སོགས་ཕེབས་པའི་སྐུ་མགྲོན་རྣམ་པ་དང་བོད་པ་ཨ་རི་བ་ཚོས་ཕན་ཚུན་ལ་བོད་ཀྱི་ལོ་གསར་གྱི་འཚམས་འདྲི་ཞུ་རེས་གནང་སོང་། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཤར་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་ལས་དོན་གྱི་དྲུང་ཆེ་ལས་རོགས་པེ་ཊི་རིག་མར་ཕི་ཡིས་བོད་མི་རྣམས་ལ་ལོ་གསར་གྱི་འཚམས་འདྲི་གནང་སོང་། ལོ་གསར་བཀྲ་ཤིས་བདེ་ལེགས། ཨ་རིའི་གཞུང་གི་ངོས་ནས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་ལ་རྒྱབ་སྐྱོར་ཡོད་གསུངས་པ་དང་། གོང་ས་མཆོག་གིས་འཛམ་བུ་གླིང་ཡོངས་ལ་ལམ་སྟོན་གནང་བཞིན་ཡོད་རེད་ཅེས་གསུངས་སོང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བསྟན་ཆོས་རྒྱ་མཚོ་ལགས་ནི་ལོ་གསར་གྱི་མཛད་སྒོ་དེའི་མཐུན་འགྱུར་གནང་མཁན་གཙོ་བོ་དེ་རེད། ཨ་ནི་དེའི་ནང་ལོགས་ལ་དེ་ད་ལྟ་ཚོགས་འདུ་གལ་ཆེན་པོ་འདྲ་ཁག་ཁ་ཤས་ཅིག་ཚོགས་བསྡད་དུས་ཙམ་པ། ཨ་ནི་མི་ཕེབས་ཡག་དེ་འདྲ་ག་འདྲས་བྱས་ཡོང་ཞུ་དུས་ཙམ་པ། ད་རེས་དུས་རྒྱུན་ལས་ལྷག་ག་ཕེབས་མཁན་འདྲ་པོ་ཞིག་བྱས། ཨ་ནི་དཔེ་ཡག་པོ་བྱུང་། On behalf of Capital Area Tibetan Americans, I welcome you all to this celebration. རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་དྲུང་ཆེ་ཚེ་བརྟན་ཆོས་སྒྲོན་ལགས་ཀྱིས། ཨ་མི་རི་ཀའི་གཞུང་གིས་བོད་མིར་རྒྱབ་སྐྱོར་གནང་བཞིན་པར་བསྔགས་བརྗོད་གནང་བ་དང་། གཏམ་བཤད་ཀྱི་མཇུག་བསྡོམས་བྱས་པའི་སྐབས། གང་མགྱོགས་ངང་ཕྱི་སྲིད་ལྷན་ཁང་དུ་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་བྱེད་རོགས་ཞེས་འབོད་སྐུལ་ཞུས་སོང་། སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་མཛད་སྒོར་ཕེབས་ཡོད་པར། ཨ་རིའི་ཕྱི་སྲིད་ལྷན་ཁང་གི་ཤར་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་ལས་དོན་གྱི་མཛད་སྒོ་གོ་སྒྲིག་པས་ངོས་འཛིན་གནང་སོང་ལ། མཛད་སྒོའི་གཏམ་བཤད་སྐབས་སུ་དོན་གཅོད་མཆོག་གིས་སྐུ་ཞབས་ཊྲམ་འཛིན་སྐྱོང་གི་བོད་དོན་ཆེད་གཏམ་བཤད་གལ་ཆེན་ཁག་དང་རོགས་རམ་གནང་བཞིན་པར་བསྔགས་བརྗོད་ཞུས་པ་མ་ཟད། བོད་ནང་གི་གནས་སྟངས་སྐོར་ངོ་སྤྲོད་གནང་སོང་། It sends a message to China that the culture that they are bent on destroying is a worthy of preservation and worthy of preserving. ལོ་འདིར་ཨ་རིའི་ཕྱི་སྲིད་ལྷན་ཁང་དུ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ་ཐེངས་ལྔ་པ་ཆགས་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེ་ཡོ་མཆོག་གིས་བོད་ས་ཕག་ལོ་གསར་དུ་བཞེས་པའི་སྐབས། རྒྱ་གར་དང་བལ་ཡུལ། འབྲུག་གསུམ་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཁོངས་གཏོགས་བོད་ས་ཁུལ་གྱི་བོད་མི་ཡོངས་དང་། ཧི་མ་ལ་ཡའི་མངའ་ཁུལ་གྱི་མི་མང་རྣམས་ལ་འཚམས་འདྲིའི་འཕྲིན་བཏང་ཡོད་པ་རེད། ཨ་རིའི་ཕྱི་སྲིད་ལྷན་ཁང་གི་ལྷོ་དང་དབུས་ཨེ་ཤི་ཡའི་དྲུང་ཆེ་ལས་རོགས་ཨེ་ལིས་ཝེལ་སི་ཀྱིས་ལོ་གསར་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་སོང་། ལོ་གསར་བཀྲ་ཤིས་བདེ་ལེགས། ཨ་རིའི་ཕྱི་སྲིད་ལྷན་ཁང་ནས་ཨ་རིའི་རླུང་འཕྲིན་ཁང་གི་བསོད་ནམས་དབྱངས་མཚོ་ཡིན། Thank you. ཡང་ཉེ་ཆར་ཨ་མི་རི་ཀའི་ནིའུ་ཡོག་དང་ནིའུ་ཇར་སི་མངའ་ཁུལ་གྱི་ས་གནས་བོད་རིགས་རྣམས་ཀྱིས་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པའི་མཛད་སྒོ་འདིའི་ཐོག་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དང་ས་གནས་གྲོང་སྡེའི་མི་མང་མི་སྣ་ཁག་ཕེབས་ཏེ་ལོ་གསར་གྱི་དགའ་སྟོན་འཚམས་འདྲི་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། རབ་བྱུང་ས་ཕག་ལོའི་ལོ་གསར་གྱི་མཛད་སྒོ་དེ་རེས་གཟའ་སྤེན་པའི་ཉིན་སྔ་དྲོའི་ཆུ་ཚོད་10པའི་ཐོག་ས་གནས་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཚོགས་ཁང་ཕུན་ཚོགས་སྡེ་བཞི་ནང་ཚོགས་གནང་སོང་། ད་ཐེངས་ཀྱི་ལོ་གསར་མཛད་སྒོའི་ཐོག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་དང་ནིའུ་ཡོག་ས་གནས་གྲོས་ཚོགས་འཐུས་མི། གྲོང་སྡེའི་སྤྱི་ཁྱབ་ལས་ཁུངས་ཀྱི་འཐུས་མི། དེ་བཞིན་གནད་ཡོད་མི་སྣ་སོགས་མགྲོན་འབོད་ཞུས་པ་དེ་ཐོག་མ་ཆགས་ཡོད་པ་ས་གནས་བོད་རིགས་ཚོགས་པའི་ཚོགས་གཙོ་བསོད་ནམས་རྒྱལ་འཕེལ་ལགས་ནས་འགྲེལ་བརྗོད་ཞུ་ཡ་ལ། ཨ་རི་གི་ད་ལྟ་གྲོས་ཚོགས་འོག་མའི་འཐུས་མི་ཨ་ནི་ཨེ་ལེག་ཛན་ཌར་ཀོར་ཊེས་དེ་ཕེབས་ནས་ཆིབས་བསྒྱུར་གནང་ནས། ང་ཚོ་བོད་ཁོ་རང་ད་ལྟ་སྐུ་མགྲོན་མང་པོ་ཞིག་གདན་འདྲེན་ཞུས་པའི་ཐོག་ལ་ཨ་ནི་ཡག་པོ་བྱུང་སོང་ལབ་ནས་ཞུ་ཡ་ཡིན། ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ང་རང་ཚོ་ཕྱི་རྒྱལ་གྱི་གནད་ཡོད་མི་སྣ་དེ་ཚོ་ལ་གཅིག་གི་གནད་ཡོད་མི་སྣ་ཚོ་ལ་ཁྱབ་དགོས་ཡ་ཁྱབ་ཐུབ་ཡས་ཀྱི་དེ་འདྲས་ཅིག་དགོངས་པ་བཞེས་ཀྱི་ཡོད་རེད། ཨ་ནི་ང་རང་ས་གནས་ས་ཐོག་ལ་ཡོད་མཁན་གྱི་འགན་འཁྱེར་མཁན་ཚོས་ཀྱི་ཆབ་སྲིད་དང་འབྲེལ་བའི་གནད་ཡོད་མི་སྣ་ཚོ་ལ་འབྲེལ་བ་ཞུས་པ་ཡིན་པ་ཡིན་ན། ང་ཚོ་བོད་དོན་དང་དེ་འདྲའི་ཐོག་ལ་ཡིན་པ་ཡིན་ན་འཐབ་རྩོད་དང་དེ་འདྲའི་ཐོག་ལ་ཡིན་ན་རྒྱབ་སྐྱོར་རག་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ནས་གོང་ས་མཆོག་གིས་ལོ་གསར་ལ་བསྩལ་གནང་བའི་གསུང་འཕྲིན་དབྱིན་སྐད་ཐོག་སྒྲོག་སྦྱང་ཞུས་གནང་སོང་ལ། ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ལྕམ་ཨོ་ཁ་སི་ཡོ་དང་ས་གནས་གྲོས་ཚོགས་འཐུས་མི་ཇེ་སི་ཀ་ནས་ལོ་གསར་དང་འབྲེལ་བའི་ཐོག་གསུང་ཡག་ལ། Because love and compassion and the fight for justice and our freedoms is a creative act. བོད་པའི་གོམས་སྲོལ་བཟང་པོ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་ཞུས་ཆོག། To make sure more New Yorkers, including the Tibetan community, can participate in our democracy. ནིའུ་ཡོག་དེའི་ནང་སྤྱི་ཚོགས་ཡར་རྒྱས་གཏོང་ཐབས་ཆེད་གང་ཟག་སྒེར་སོ་སོའི་ལས་འགན་ཡོད་པ་དང་། བོད་པའི་འཐབ་རྩོད་དེ་ནས་ང་ཚོ་ལ་མང་པོ་ཞིག་ཤེས་སོང་ལ། ང་ཚོ་མུ་མཐུད་འགྱུར་བ་ཞིག་ཡོང་ཐབས་ལ་མཉམ་དུ་ལས་ཀ་བྱེད་རྒྱུ་དང་། མངའ་སྡེའི་གྲོས་ཚོགས་གོང་མ་ནས་བོད་པའི་ཐོག་ལས་ཀ་བྱེད་རྒྱུ་ཡིན། དེ་རིང་གི་ལོ་གསར་ལ་ཆེད་མགྲོན་འབོད་ཞུས་པའི་སྐུ་མགྲོན་རྣམས་ལ་བོད་རིགས་སྤྱི་མཐུན་ཚོགས་པ་ནས་བོད་མི་རིགས་ཀྱི་སྐུ་ཚབ་ཞུས་ནས་མཇལ་དར་དང་རྗེ་བཙུན་སྒྲོལ་མའི་སྐུ་ཐང་ལེགས་འབུལ་ཞུས་སོང་ལ། བོད་རིགས་སློབ་ཕྲུག་རྣམས་ནས་ལོ་གསར་གྱི་རྟེན་འབྲེལ་དང་འབྲེལ་གཞས་སྣ་ཁག་གཟིགས་འབུལ་ཞུས་གནང་སོང་། ད་ལོ་གསར་འདི་ད་ལྟ་སྤྱི་ཁང་ད་ལོ་གསར་པ་སྒོ་ཕྱེ་ཙང་ད་མི་མང་པོ་ཞེ་པོ་སླེབས་ཤག་ཨ་ནི་དགའ་པོ་ཞེ་པོ་བྱུང་སོང་། So happy to be here. And ད་ལྟ་དེ་འདྲ་ཡིན་པ་དེ་ནི་ལོ་གསར་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན། ཡང་ཏར་ཀི་གཞུང་གིས་རྒྱ་ནག་གི་ནུབ་བྱང་ཞིང་ཆེན་ཤིན་ཅང་གི་ནང་ལ་ཡུ་གུར་བ་ཁ་ཆེ་མི་རིགས་ས་ཡ་བརྒལ་བ་ཞིག་བཀག་ཉར་གྱིས་བཙོན་ར་ཟེར་བ་འདི་དག་ནི་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་ཐོག་ལ་ངོ་ཚ་ཁ་སྐྱེངས་ཀྱི་གནས་ཚུལ་ཚབས་ཆེན་ཞིག་རེད་ཅེས་སྐྱོན་བརྗོད་དྲག་པོ་གནང་སྟེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཀྱང་ཡུ་གུར་ཁ་ཆེ་མི་རིགས་ཀྱི་དཀའ་སྡུག་གནས་སྟངས་འདིའི་ཐོག་ལ་དྲི་ཞིབ་གནང་དགོས་པའི་རེ་སྐུལ་ཤུགས་ཆེ་གནང་ཡོད་པ་རེད། Bu yerdə təkşiriliş münasibəti ilə turuvatımən. ཉེ་ཆར་ཡུ་གུར་ཁ་ཆེ་མི་རིགས་ཀྱི་སྙན་ངག་མཁན་དང་རོལ་གཞས་པ་སྙན་གྲགས་ཅན་སྐུ་ཞབས་ཨབ་དུལ་ར་ཧིམ་ཧེ་ཧིད་ཕྱི་ལོ་2017་གྱི་ལོ་ལ་གར་སོང་ཆ་མེད་གྱུར་པའི་རྗེས་སུ། རྒྱ་ནག་གི་ཞིང་ཆེན་ཤིན་ཅང་གི་ནང་ལ་ཡུ་གུར་བ་བཀག་ཉར་བཙོན་ར་ཞིག་གི་ནང་ལ་འདས་གྲོངས་སོང་ཡོད་པའི་གནས་ཚུལ་ཐོན་པའི་རྗེས་སུ། རེས་གཟའ་ཉི་མའི་ཉིན་མོ་ཏུར་ཀི་གཞུང་གིས་རྒྱ་ནག་གི་ཤིན་ཅང་ཞིང་ཆེན་གྱི་ནང་ལ་ཡུ་གུར་བ་དང་དེ་མིན་ཏུར་ཀིའི་མི་རྒྱུད་ཁ་ཆེ་མི་རིགས་ས་ཡ་བརྒལ་བ་ཞིག་བཀག་ཉར་བྱེད་ཡུལ་འདི་དག་ནི་བཙོན་པའི་སོ་མཁར་ཡིན་པས། འགྲོ་བ་མི་རིགས་ཡོངས་ཀྱི་ཐོག་ལ་ངོ་ཚ་ཁ་སྐྱེངས་ཀྱི་གནས་ཚུལ་ཚབས་ཆེན་ཞིག་རེད་ཅེས་སྐྱོན་བརྗོད་ཤུགས་ཆེ་གནང་སྟེ། ཁ་ཆེ་མི་རིགས་བཀག་ཉར་ཁང་དེ་དག་སྒོ་བརྒྱབ་དགོས་པའི་དགོས་འདུན་བཏོན་གནང་ཡོད་པ་རེད། ཏུར་ཀིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་སྐུ་ཞབས་ཧེ་མི་ཨག་སོ་ཨེ་གིས་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། རྒྱ་ནག་སྲིད་གཞུང་གིས་ཡུ་གུར་བ་དང་དེ་མིན་ཏུར་ཀིའི་མི་རྒྱུད་ཁ་ཆེ་མི་རིགས་ས་ཡ་1་ལྷག་ཙམ་ཞིག་གང་བྱུང་དུ་འཛིན་བཟུང་བྱས་པ་རྣམས་ལ། བཀག་ཉར་ཁང་དང་བཙོན་ཁང་དེ་དག་གི་ནང་ལ་སྡུག་སྦྱོང་མནར་གཅོད་གཏོང་བ་དང་། སྲིད་དོན་གྱི་བསམ་བློ་བསྒྱུར་བཀོད་ཀྱི་སློབ་གསོ་སྤེལ་བ་དང་། དེ་བཞིན་ཆོས་དང་རིག་གཞུང་སྐད་ཡིག་ལ་ལྷད་བསྲེས་བཅོས་བསྒྱུར་གཏོང་གི་ཡོད་པའི་གནས་ཚུལ་འདི་དག་ནི་ད་ཆ་འཛམ་གླིང་ཡོངས་གྲགས་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་རྒྱ་ནག་སྲིད་གཞུང་གིས་གཞུང་གཉེར་གསར་འགྱུར་བརྒྱུད་ལམ་གྱི་ནང་ལ། ཡུ་གུར་བ་སྙན་ངག་དང་རོལ་གཞས་པ་སྙན་གྲགས་ཅན་སྐུ་ཞབས་ཨབ་དུལ་ར་ཧིམ་ཧེ་ཧིད་གསོན་པོར་འཚོ་བཞུགས་ཡིན་པའི་ཁུངས་སྐྱེལ་ར་འཕྲོད་ཀྱི་ཚུལ་དུ་ཁོང་གི་བརྙན་པར་ཞིག་བཏོན་ནས། དེའི་ནང་ལ་ཁོང་གིས། 26 ثانية نشرته وسائل إعلام صينية رسمية للتأكيد. རང་གི་སྐུ་གཟུགས་བདེ་ཐང་ཡིན་ཚུལ་དང་། ཁོང་གི་ཐོག་ལ་ད་ལྟ་ཉེན་རྟོག་པས་དྲི་ཞིབ་བྱེད་བཞིན་ཡོད་ལུགས་སོགས་གསུངས་ཡོད་པ་རེད། དེ་བཞིན་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཞིག་གིས། 土方基于把活人说成死人。 ཏུར་ཀིའི་གཞུང་གིས་རོལ་གཞས་པ་སྐུ་ཞབས་ཨབ་དུལ་ར་ཧིམ་ཧེ་ཧིད་འདས་གྲོངས་སོང་ཡོད་པའི་གནས་ཚུལ་སྤེལ་བ་དེ་ནི་དགོད་བྲོའི་རྫུན་གཏམ་ཞིག་རེད་ཅེས་བརྗོད་ཡོད་པ་རེད། དེའི་བར་ན་རྒྱ་ནག་སྲིད་གཞུང་གིས་ཤིན་ཅང་ཞིང་ཆེན་གྱི་ནང་ལ་ཁ་ཆེ་མི་རིགས་བཀག་ཉར་ཁང་དེ་དག་གི་ནང་ལ། འགྲོ་བ་མིའི་ཐོབ་ཐང་དང་འགལ་བའི་སྡུག་སྦྱོང་མནར་གཅོད་དང་ཆབ་སྲིད་ཀྱི་བསམ་བློ་བསྒྱུར་བཀོད་ཀྱི་སློབ་གསོ་སྤེལ་གྱི་ཡོད་པའི་སྐྱོན་བརྗོད་ཀྱི་གནས་ཚུལ་རྒྱ་ཁྱབ་བྱུང་བཞིན་པ་དེ་དག་ལ་གདོང་ལེན་བྱེད་རྒྱུར། ཡུ་གུར་བ་སྙན་ངག་མཁན་སྙན་གྲགས་ཅན་སྐུ་ཞབས་ཨབ་དུལ་ར་ཧིམ་གསོན་པོར་འཚོ་གནས་ཡིན་པའི་བརྙན་པར་ཞིག་བཏོན་ཡོད་ཀྱང་། ཁ་སང་གཟའ་མིག་དམར་གྱི་ཉིན་མོ་ཡུ་གུར་མི་རིགས་ཀྱི་ཐོབ་ཐང་རྩོད་ལེན་ལས་འགུལ་བ་ཚོ་དང་ཁ་ཆེ་མི་རིགས་ཚོས། དེང་སྐབས་བུད་མེད་ཀྱི་ཐོབ་ཐང་རྩོད་ལེན་དང་འབྲེལ་བའི་MeToo་ཞེས་པའི་དར་ཁྱབ་ཆེ་བའི་ལས་འགུལ་དེའི་འབོད་ཚིག་དང་མཚུངས་པའི་MeToo Uyghur་ཞེས་པའི་སྤྱི་ཚོགས་དྲ་ལམ་ཁག་གི་ནང་ལ་ལས་འགུལ་ཞིག་སྤེལ་ཏེ། ཤིན་ཅང་གི་བཀག་ཉར་ཁང་དེ་དག་གི་ནང་ལ་གར་སོང་ཆ་མེད་གྱུར་པའི་ཁོང་ཚོའི་ནང་མི་ཚོའི་མིང་དང་འདྲ་པར་བཏོན་ནས། ཁོང་ཚོ་ཡང་གསོན་པོར་འཚོ་གནས་ཡིན་པའི་ཁུངས་སྐྱེལ་བརྙན་པར་ཞིག་འཁྱེར་ཤོག་ཅེས་རྒྱ་ནག་སྲིད་གཞུང་ལ་དྲི་རྩད་དང་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཡུ་གུར་མི་རིགས་ཀྱི་ཐོབ་ཐང་ལས་འགུལ་བ་དང་དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲི་ཞིབ་ཚོགས་ཆུང་ཞིག་གི་ལས་དོན་སྙན་ཐོ་བཏོན་པ་ལྟར་ན། རྒྱ་ནག་གི་ནུབ་བྱང་ཞིང་ཆེན་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་གྱི་ནང་ལ། ཡུ་གུར་བ་གཙོས་པའི་ཁ་ཆེ་གྲངས་ཉུང་མི་རིགས་ས་ཡ་1་ལྷག་ཙམ་ཞིག་དོ་དམ་བཀག་ཉར་བྱས་ཡོད་པ་ཚོ་ལ། བཙན་དབང་གི་ཐོག་ནས་སྲིད་དོན་གྱི་བསམ་བློ་བསྒྱུར་བཀོད་ཀྱི་སློབ་གསོ་སྤེལ་བ་དང་། རྒྱ་ནག་གུང་ཁྲན་ཏང་ལ་རྒྱལ་ཞེན་གྱི་དམ་བཅའ་འཇོག་བཅུག་པ་དང་། རྒྱ་སྐད་སློབ་སྦྱོང་བྱེད་དགོས་པ་དང་། ནང་མི་ཁྱིམ་ཚང་དང་ཁ་བྲལ་ལོགས་སུ་འཇོག་པ་དང་། དེ་བཞིན་རང་གི་ཆོས་ལུགས་དོར་དགོས་པ་སོགས་ཀྱི་བཙན་དབང་གི་བྱ་ཐབས་འདྲ་མིན་ཞིག་ལག་ལེན་བསྟར་དགོས་པ་རེད། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཆེ་ཁག་16་གིས་ཤིན་ཅང་ཞིང་ཆེན་གྱི་ནང་ལ་ཡུ་གུར་བ་དང་དེ་མིན་ཐུར་ཀིའི་མི་རྒྱུད་ཁ་ཆེ་མི་རིགས་ས་ཡ་བརྒལ་བ་ཞིག་རྒྱ་ནག་གི་བཙོན་འཇུག་འོག་ཡོད་པ་རྣམས་ཀྱི་གནས་སྟངས་ཀྱི་ཐོག་ལ་རྒྱལ་སྤྱིའི་དྲི་ཞིབ་ཅིག་བྱེད་དགོས་པ་དང་། དེ་བཞིན་ཤིན་ཅང་གི་ཐོག་ལ་རྒྱལ་སྤྱིའི་བདེན་དོན་འཚོལ་ཞིབ་ལས་དོན་ཚོགས་པ་ཞིག་གསར་འཛུགས་བྱེད་རྒྱུར་གྲོས་ཆོད་འཇོག་དགོས་པའི་འབོད་སྐུལ་ཡང་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོ་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་། ཁ་བའི་མི་སྣ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པ་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།